བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དགུ་ཐུག་གི་ངོ་སྤྲོད་ཞིག་དང་ཨ་ནི་དེའི་བྱེད་སྒོ་ག་རེ་ཡིན་མིན་སྐོར་ལ་ཞིག་ངོ་སྤྲོད་ཞུས་པ་ན། ད་འདི་རེད། དགུ་ཐུག་དེ་ཨ་ནི་ང་ཚོ་གི་བོད་ཟླ་12པའི་གི་ད་ཚེས་པ་29ཡི་ཉིན་དེ་འཁེལ་བསྡད་ཀྱི་འདུག་གོ་སུ། བོད་ཚེས་29ཡི་འཁེལ་བསྡད་འདུག་གོ་སུ། ད་ལོ་ཡི་མཐའ་གཞུག་དང་ཨ་ནི་ཟླ་བའི་གི་གཞུག་དང་ཨ་ནི་ཉི་མའི་གི་ད་གཞུག་འོ་འདི་འདྲས་ཀྱི་ཆེད་དུ་སུ། ད་འདིའི་ཉིན་དེ་ང་ཚོས་དམིགས་བསལ་གྱི་བྱེད་སྒོ་ལོ་ཞིག་ཨ་ནི་ག་རེ་སྤེལ་གྱི་ཡོད་རེད་ཟེར་ན། འདིའི་གི་29ཡི་ཉིན་དེ་གི་ཡོངས་སུ་གྲགས་པའི་ང་ཚོས་དགུ་ཐུག་ཟེར་ཅིག་འབོད་བསྡད་ཀྱི་ཡོད་རེད། ད་འདིའི་29ཡི་ཉིན་དེ་བྱེད་སྒོ་དེ་ཨ་ནི་ཐོག་མའི་ཨ་ནི་ང་ཚོའི་གི་ཉིན་མོའི་གུང་ལ་དགུ་ཇ་ཟེར་བྱས་བྱས་ཨ་ནི་ད་ང་ཚོའི་གི་གཙོ་ཆེ་ཤོས་དེ་སོ་སོའི་གི་ཁྱིམ་ཚང་གི་ཐབ་ཀྱི་ད་མེ་མང་པོ་བཏང་བྱས། ཁང་པའི་སྒང་ལ་ནི་དྲེག་པ་ཆགས་རྒྱུ་དེ་ག་ནང་བཞིན་གྱི་གཡས་གཡོན་དེ་དེ་ཚོ་ལ་ག་རེ་ཟེར་ན། ད་ང་ཚོའི་གི་ཁང་པ་ཚང་མ་ལོ་གཙང་མ་བཟོ་ཡས་ཀྱི་དེ་ལ་ང་ཚོའི་ཡོངས་གྲགས་ལ་དགུ་ཇ་ལབ་དགོས། ད་29ཡི་ཉིན་དེ་ཚང་མ་ལོ་གཙང་མ་བཟོ་ཡས་ཀྱི་ཅིག་ལས་རིམ་ལོ་ཅིག་རེད། ཐོག་མའི་ཆ་ལ། བྱས་ཙང་ད་དགུ་ཇ་ལབ་མཁན་དེ་ག་རེ་ཟེར་ན། ད་ཁོ་ཅིག་ལོ་གཅིག་ཧྲིལ་པོའི་ནང་གི་ད་སྙིགས་དྭངས་མ་སོང་ན་དེ་ཚང་མ་མར་ཅིག་གཙང་མ་བཟོས་པའི་གི་ལས་རིམ་ཅིག་རེད་བ། དེ་ལ་ང་ཚོས་དགུ་ཇ་ཡ་ལབ་ཀྱི་རེད། དོན་དངོས་ཐོག་ད་གཙོ་ཆེ་ཤོས་དེ་ང་ཚོའི་གི་སོ་སོའི་གི་ཁ་ལག་གཡོ་སྦྱོར་བྱེད་སའི་ཐབ་ཀྱི་གཡས་གཡོན་དེ་ཚོའི་གི་ད་ཁང་པའི་ནང་ལ་དུ་དྲེག་ཆགས་ཤོས་དེ་ཚོ་ལ་དུ་ཇ་ཡང་ལབ་ཀྱི་རེད། ཡང་འགའ་ཤས་ཀྱི་ལུང་པ་འགའ་ཤས་ལ་དུ་ཇ་ཡང་ལབ་ཀྱི་རེད། ལས་ཀ་ཁོ་རང་གི་བརྒྱུད་རིམ་ལ་དགུ་ཇ་ཟེར་ལབ་ཀྱི་རེད། འོ་དེ་ཅིག་བྱས། ད་འདི་ནས་ནི་ང་ཚོའི་གི་ག་རེ་ཟེར་ན། དགོང་དག་ནི་ག་རེ་ཟེར་ན་ང་ཚོའི་29ཡི་གི་ད་དགུ་ཐུག་མ་བཏུང་གོང་ལ་ལས་རིམ་གཅིག་ག་རེ་ཡོད་རེད་ཟེར་ན་ནི། གླུད་ཟེར་ན་འདྲ། མདོས་ཟེར་ན་འདྲ། ང་འགའ་ཤས་ཀྱིས་ང་ཚོ་དེ་ལབ་བསྡད་ཀྱི་རེད། མདོས་གླུད་ཡང་ལབ་བསྡད་ཀྱི་རེད། ད་གླུད་དང་མདོས་ཟེར་དུས་སྐབས་སུ་ཁོ་ཏོག་ཙམ་ཁྱད་པར་ཡོད་པ་ཡང་གཅིག་བརྩི་མཁན་བཟོ་འདྲ་ཞིག་ཡོད་པ། ད་ང་ཚོས་ད་གླུད་དང་མདོས་གཡུག་ཡས་ཀྱི་བརྒྱུད་རིམ་ཅིག་ཟེར། ད་དེ་ག་འདྲ་ཞིག་རེད་པས་ཟེར་ན། གླུད་དང་མདོས་དེ་ཨ་ནི་ཅིག་ང་ཚོའི་གི་ངར་གླུད་ཟེར་གི་མི་ཡི་གི་གཟུགས་པོ་གི་ད་མི་ཞིག་བཟོས། ཨ་ནི་འདི་ག་རེ་ཟེར་ན་རྫ་ཁོག་ཅིག་གི་ནང་ལ་ཨ་ནི་བཞག་ཨ་ནི་འདི་ག་ནང་བཞིན་རྫ་ཁོག་ནང་ལ་བཞག་ཅིག་དེའི་མཉམ་དུ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་ཅིག་ཟས་ཀྱི་སྙིགས་བྱ་རོ་དང་ཨ་ནི་ཆང་གི་ག་རེ་ཟེར་ན་ནས་བཙོས་བཞག་རྒྱུ་གི་སྙིགས། ག་རེ་ཟེར་ན་ད་ཆང་རྙིང་པོ་བཏོན་བཞག་རྒྱུ་གི་སྦང་མ། འོ་འདི་འདྲ་དང་ཨ་ནི་ར་ཡི་ར་མགོ་དང་ལུག་གི་ར་མགོ་ཅིག་མར་མཉམ་དུ་བྱས། ཨ་ནི་མི་ཐམས་ཅད་ལ་དགོང་དག་ག་རེ་ཟེར་ན་ད་ཟན་ཆང་བུ་འདི་འདྲ་ཅིག་ཡོད་ར། འདི་གི་ཨ་ནི་ཅིག་སོ་སོའི་གཟུགས་པོ་འདི་མར་ག་རེ་ཟེར་ན་ད་ཅིག་གྲི་ལོ་ཟེར་མཁན་ཅིག་གྲི་བྱས་བྱས་པ། ལུས་ཀྱི་ན་ཚ། སེམས་ཀྱི་སྡུག་བསྔལ། ལོ་གཅིག་ཟླ་བ་12། ཞག་མ་360། ཨ་ནི་ནད་རིགས་སྟོང་ཕྲག་རྩ་བཞི། བགེགས་རིགས་བདུན། ད་སྐྱོ་རེ་ཅོ་དེ་ཏག་ཏག་ལ་གྲུབ་ན་བགེགས་རིགས་484ཡིན་གྱི་རེད། འོ་ད་འདི་གི་ཨ་ནི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་ན་ཚ། ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་ཚང་མ་ཨ་ནི་ག་རེ་ཟེར་ན་ད་སྐྱུག་ཤིག་ཟེར། མར་པགས་ཀྱི་ཆང་བུ་བཟོས་བྱས་གཟུགས་པོ་མཛུ་གུ་ལྔ་ཡི་གི་པར་ཆས་གསར་པ་བྱས་བྱས། ཨ་ནི་དཀྱིལ་གོང་བ་ནས་ཁྱེར་རྒྱུ་མེད་པ། ཨ་ནི་དུག་ག་རེ་ཟེར་ན་ཨ་ནི་ཆག་ཤམ་ཟེར་ནས་ང་ཚོའི་རྐང་པའི་མཐིལ་དེ་ནི་ཏོག་ཙམ་ཁྱེར་ཅིག་སྐྱུག་ཤིག་ཟེར། དེ་འོ་དེ་ནི་དེ་ཟས་ཀྱི་ང་ཚོའི་ཕྱུ་པ་ཡིན་ན་འདྲ། གོས་ཐུང་ཡིན་ན་འདྲ། དེའི་གི་བས་དེ་ཆག་ཤམ་དེ་ནས་ཨ་ནི་སྙིགས་ལུ་ཏོག་ཙམ་ཅིག་ཨ་ནི་པགས་དེ་མཉམ་དུ་ཆིངས་པོ་བཞག་བྱས། ཨ་ནི་གླུད་དེ་མཉམ་དུ་བཞག་དགོས། ད་དེ་ཅིག་རེད། ད་འདི་ནས་ལས་རིམ་དེ་རྫོགས་པ་དང་ཨ་ནི་དེ་ལ་གླུད་དེ་ལ་ཨ་ནི་ཅིག་ང་ཚོའི་དགུ་ཐུག་བས་དེ་བཀོག་བཞག་རྒྱུ་དེའི་ནང་ནས་ཐེངས་མ་དགུ་ཞིག་རིམ་པ་རིམ་པ་ཅིག་བླུགས་ཅིག་ཐིགས་པ་ཐིགས་པ་དགུ་བླུགས་ཅིག་དེར། ཨ་ནི་དེ་ནས་ག་རེ་ཟེར་ན་ང་ཚོའི་ཅིག་པད་མ་ལབ་ཀྱི་རེད། འགའ་ཤས་ཀྱིས་ག་རེ་ཟེར་ན་ད་སོག་དེ་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་ཨ་ནི་མེ་སྒོང་དེ་འདྲ་བཟོས་བྱས། ད་མེ་སྤར་བྱས། པེ་པར་ལབ་ཀྱི་ར། པེ་པར་ཅིག་བཟོས་བྱས། ཨ་ནི་ད་མི་གཅིག་གིས་ད་བུ་ཡིན་ན་རེད། བུ་མོ་ཡིན་ན་གཅིག་གིས་ཨ་ནི་ཁྱིམ་ཚང་ནང་ནས་དགོང་དག་ས་ཧྲིལ་དེང་ཚོད་ལ་ཨ་ནི་ག་རེ་ཟེར་ན་ཤོད་ལ་ཨ་ནི་ག་རེ་ཟེར་ན་གླུད་དེ་ཁྱེར། ཨ་ནི་གཅིག་གིས་དེ་རྒྱབ་ལོགས་དེ་ནས་ཨ་ནི་པེ་པར་དེ་ཨ་ནི་ག་རེ་ཟེར་ན་ཁང་པ་ཚང་མ་ལ་ཅིག་ཐོན་ཤོག་མ་ཐོན་ཤོག་མ་ཟེར་བའི་དེ་ངར་སྐད་དེ་འདྲ་བསྒྲགས་བྱས། ཨ་ནི་མར་ག་རེ་ཟེར་ན་གླུད་དེ་མར་བཙོང་གི་ཡོད་རེད། རྒྱུགས་ཤིག་རྒྱུགས་ཤིག་རྒྱུགས་ཤིག་ཐོན་ཤོག་མ་ཟེར། ད་ལྟ་མར་རྒྱུགས་ཤིག་ཟེར་འདི་ན་འདྲ་མི་འདྲ་ཅིག་ལུང་པ་སོ་སོ་ད་གནས་བལྟས་བལྟས་ཚོད་ཁོ་ཡུལ་ལུང་བོད་རྒྱ་ཆེན་པོ་རེད། ཡུལ་ལུང་བལྟས་བལྟས་ཚོད་མི་འདྲ་ཡོད་ཀྱི་རེད། ཡིན་ན་ལ་ཁྱོན་ཡོངས་ནས་འདི་འདྲའི་ལུགས་བྱས་བྱས་ནི་ལམ་བཞི་མདོ་འགའ་ཞིག་ཏུ་ཨ་ནི་གླུད་དེ་གཡུག་ཨ་ནི་འདིའི་རྗེས་ནས་ཨ་ནི་གླུད་དེའི་སྒང་དེ་ལ་ཨ་ནི་ཅིག་པེ་པརའམ་མེ་ཕུང་དེ་ཨ་ནི་བཞག་བྱས། ཨ་ནི་ད་ཤོག་སྦག་རྒྱག་ཡ་ལ་སོགས་པ་དང་འདི་འདྲས་ཀྱི་མེ་མདའ་རྒྱག་ཡ་ལ་སོགས་པ་དང་འདི་འདྲས་ཀྱི་བྱས་བྱས་ད་གླུད་དེ་མར་ཨ་ནི་བརྫངས་བཞག་ད་ག་པར་བརྫང་གི་ཡོད་རེད་ཟེར་ན། འགའ་ཤས་ཀྱིས་ཨ་ནི་མཐའ་ཡས་རྒྱ་མཚོ་རྒྱུག་ཟེར། འགའ་ཤས་ཀྱིས་ད་འདྲ་མི་འདྲ་སྡུག་རིགས་ངན་ཚད་ལུགས་ཅིག་དང་མི་སྲིད་པ་ལུགས་འདི་འདྲ་འབོད་བྱས་ནས་ཁོ་རྣམ་རྟོག་ཟ་ཞིག་ཡར་མ་ལོག་པའི་སྐད་ཆ་རེད། ད་ཟངས་དཀར་ས་ཡི་སུམ་མདོ་ཟེར་བཟོ་འདྲ་དང་ཨ་ནི་ སྦག་སྦག་སྤྲད་པ་རྒྱག་ས། ཇོག་མོ་ཡོ་ངོས་ས་ཟེར་སོ་རེད། ད་ང་ཚོས་ནམ་རྒྱུན་ང་ཚོའི་མི་སྤྱི་པའི་གི་གནས་ཚུལ་དེ་འདྲ་མང་པོ་ཞིག་བཤད་བཞག་ཅིག་ཨ་ནི་གླུད་དེ་མར་འཁྱེར་ཡོང་དུས་སྐབས་སུ་ཕྱི་ལོགས་ལ་ལྟ་ཡ་ཡོད། ཕྱི་མིག་ལྟ་ཡ་ཡོད་མ་རེད། ནང་ལ་སྐད་ཡང་བཤད་ཡ་ཡོད་མ་རེད། ཨ་ནི་འདི་ནས་ཡར་ལོག་དུས་སྐབས་སུ་མར་ཕྱི་མིག་མ་ལྟ་བའི་ཅིག་ཁ་ཐུག་ཡར་ལོག་ཨ་ནི་ད་ཁང་པའི་སྒོ་ཡི་ནང་ལོགས་ལ་ཨ་ནི་ནང་མི་ཚོས་ཨ་ནི་ཆུ་དང་ཨ་ནི་ག་རེ་ཟེར་ན་དེ་རྡོ་དཀར་གོང་ཅིག་ཉར་བསྡད་ཀྱི་རེད། ཨ་ནི་སྒོ་ཕྱེ་ཟེར་དུས་སྐབས་སུ་ཨ་ནི་ཅིག་ཡར་ལྷ་རྡོ་དཀར་པོ་ཡར་སྤྲད། འདྲེ་རྡོ་ནག་པོ་མར་སྤྲད་ཀྱི་ཡིན་ཟེར་འདི་འདྲའི་ཕར་ཚུར་བྱས། ཨ་ནི་སྒོ་ཕྱེ་བ་དང་ཨ་ནི་ཆུ་དེ་བཤོས་ཡ་དང་ཨ་ནི་མེ་སྒོང་ཆུང་ཆུང་བཏང་རྒྱུ་དེ་ལ་མཆོང་བྱེད་ཡོང་ཡ་ལ་ཞིག་ད་འདི་ག་རེ་མཚོན་དགོས་རེད་ཟེར་ན་མར་གཡུག་བཞག་རྒྱུ་གི་གདོན་བགེགས་དེ་སླར་ཡང་ཡར་ལོག་ས་མེད་པའི་གི་རྣམ་པ་མཚོན་བསྡད་དགོས་ར། ད་འདི་ནས་ཨ་ནི་གཞི་ནས་ང་ཚོས་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དགུ་ཐུག་ཟེར་ཚེས་པ་29་ཡིན་ལ་དམིགས་བསལ་གྱི་མིང་ཐོགས་བཞག་རྒྱུ་གི་ཨ་ནི་དགུ་ཐུག་དེ་བཏུང་བཞག་ཡ་ཅིག་རེད་བ། ད་དགུ་ཐུག་འདི་གི་ནང་ལ་དམིགས་བསལ་གྱི་ང་ཚོ་དགུ་ཐུག་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་29་གི་བསྐོལ་བཞག་རྒྱུ་ཐུག་པ་དེ་ནམ་རྒྱུན་གྱི་ང་ཚོའི་གི་ཐུག་པ་དང་མི་འདྲ་བ། ཨ་ནི་ག་རེ་ཟེར་ན་དེ་ལ་དམིགས་བསལ་གྱི་རྫས་དགུ་ཞིག་ཚང་དགོས་སྐོར་ཐོག་མ་དེ་ལ། ད་རྫས་དགུ་དེ་ག་རེ་རེད་ཟེར་ན་ཨ་ནི་ཤ་ཞིག་བྱས། ལ་ཕུག་བྱས། སྔོ་ཚོད་བྱས། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཕྱུར་བ་བྱས། དེ་ག་ནང་བཞིན་གྱི་ཨ་ནི་གྲོ་མ་བྱས། ཨ་ནི་གྲོ་ནས་སྲན་གསུམ་བཙོས་རྒྱུ། འོ་དེ་བྱས། ཨ་ནི་དེའི་སྒང་ལ་ཚྭ་བྱས་བྱས་རྫས་འདི་ཚོ་དགུ་ཞིག་ཚང་དགོས་སྐོར་བྱས་ཙང་དེ་ལ་དམིགས་བསལ་གྱི་དགུ་ཐུག་ལབ་དགོས་རེད། ད་དགུ་ཐུག་དེ་འགའ་ཤས་ཀྱི་ལུང་པ་སོ་སོ་ལ་བལྟས་བལྟས་མི་འདྲ་བ་ཡོང་གི་ར། འགའ་ཤས་ཀྱིས་ཨ་ནི་ནས་མར་བརྡུངས་བྱས་ཨ་ནི་ཅིག་ནས་ཐུག་ཡང་བསྐོལ་དགོས་རེད། འགའ་ཤས་ཀྱིས་ང་ཚོའི་ཐུག་པ་བག་ཚ་བརྫིས་བྱས་བག་ཐུག་རང་བསྐོལ་བསྡད་དགོས་ར། འོ་དེ་གི་དགུ་ཐུག་དེ་བཏུང་དགོས་རེད། ད་དམིགས་བསལ་གྱི་བྱེད་སྒོ་དེ་ཨ་ནི་དགུ་ཐུག་འདི་གི་ནང་ལ་ང་ཚོའི་གི་ནམ་རྒྱུན་གྱི་ཅིག་མཚོན་དོན་གྱི་ད་བག་ཚ་ཏོག་ཙམ་ཆེ་བ་ལས་བཟོས་ཤིང་དེ་ཚོ་གི་ནི་རྫས་12་ཙམ་ཞིག་ད་འགའ་ཤས་འགའ་ཤས་ཀྱིས་ད་འདྲ་མི་འདྲ་ལོ་ཞིག་བླུག་གི་འདུག་ཡིན་ན་ལ་ཤུགས་ཆེ་ཤོས་དེ་12་ཙམ་ཞིག་རེད། ག་རེ་ཟེར་ན་ང་ཚོའི་གི་ཟླ་བ་12་ཙམ་ཞིག་ཡོད་ར། འདི་གི་12་ཙམ་ཞིག་12་ཙམ་བླུག་འགྲོ་གི་རེད། ད་ག་རེ་ཟེར་ན་གཙོ་ཆེ་ཤོས་དེ་དེའི་ནང་ལ་བག་ཚ་བརྫིས། ད་དེ་ཤ་ཡིན་པ་ན་ང་ཚོའི་བག་ཚ་འདིའི་ནང་ལ་བག་ཚ་རིལ་རིལ་བཟོ་རྒྱུ་ནང་ལ་ཤོག་གུ་བླུག་གི་འདུག་དངོས་གནས་བྱས་ན་དེ་མ་རེད། དང་པོ་དེ་ག་རེ་ཟེར་ན་བག་ཚ་རང་ལ་ཨ་ནི་ག་རེ་ཟེར་ན་བཟོ་ལྟ་བཟོས་ཤིང་ཉི་མའི་གི་བཟོ་ལྟ་ཅིག་བཟོས། ཟླ་བའི་གི་བཟོ་ལྟ་ཅིག་བཟོས། ཨ་ནི་དེ་ག་ནང་བཞིན་གྱི་དམ་ཆོས་ག་རེ་ཟེར་ན་དེ་དཀོན་མཆོག་གི་བཟོ་ལྟ་ཅིག་བཟོས། ཨ་ནི་དེ་ག་ནང་བཞིན་གྱི་དམ་ཆོས་པུ་ཏི་ཟེར་མཁན་ཅིག་བཟོས། དེ་ག་ནང་བཞིན་གྱི་རྟེན་འབྱུང་གྲུ་བཞི་ལབ་མཁན་ཅིག་བཟོས། དེ་ག་ནང་བཞིན་གྱི་ད་ཅིག་ཕ་ཆོས་བྱས་ན་གཟེ་མ་ར་མགོ་བཟོས། དེ་ག་ནང་བཞིན་གྱི་ལྟོགས་ལ་རྩི་ཉུང་ཟེར་མཁན་བཟོ་འདྲ་དང་། དེ་ག་ནང་བཞིན་གྱི་ཡ་ཉུང་མ་ཉུང་ཟེར་བཟོ་འདྲ་དང་། དེ་ག་ནང་བཞིན་གྱི་མ་ནུའི་སྐྱེ་སྐྱོགས་ཟེར་མཁན་དང་། དེ་ག་ནང་བཞིན་གྱི་དཱ་མ་རུ་དང་། དེ་ག་ནང་བཞིན་གྱི་ཨ་ནི་ཅིག་ལན་ཆགས་རྒྱབ་ཁུག་ཟེར་མཁན་དང་། ཨ་ནི་གཟེ་མ་ར་མགོ་དང་། ད་དེ་འདྲ་12་ཙམ་ཡོད་རེད། ད་རིགས་ལྷུ་ཅིག་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཉི་མ་ཡིན་པ་ན་གཟི་བརྗིད་མཚོན་གྱི་ཡོད་ལབ་ཀྱི་ཡོད་རེད། ཟླ་བ་ཡིན་པ་ན་སྙན་གྲགས་མཚོན་གྱི་ཡོད་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ཆོས་པུ་ཏི་ག་རེ་ཟེར་ན་དེ་དཀོན་མཆོག་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ཅིག་མི་ཤེས་བྱ་ག་རེ་ཟེར་ན་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་འདི་མཚོན་གྱི་ཡོད། བླ་མ་དཀོན་མཆོག་ཟེར་མཁན་དེ་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་མཚོན་གྱི་ཡོད་ཟེར་ཞིང་ཁོ་རང་གི་བཟོ་ལྟ་གཅིག་ཡོད་རེད། དེ་ག་ནང་བཞིན་གྱི་དམ་ཆོས་པུ་ཏི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་ཤེས་ཡོན་ཅན། ཤེས་བྱ་ཡངས་པ། བློ་གྲོས་ཅན། ད་ཤེས་བྱའི་གནས་ལ་མཁས་པ་དེ་མཚོན་གྱི་ཡོད་ལ། དེ་ག་ནང་བཞིན་ད་བླ་མ་དཀོན་མཆོག་གི་རྟགས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་མི་དྲང་པོ་དྲང་བཞག་འདི་གིས་ཅིག་མཚོན་གྱི་འདུག་བ། རྟེན་འབྱུང་གྲུ་བཞི་ལབ་མཁན་ཅིག་ལྷེབ་ལྷེབ་ཅིག་ཡོད་རེད། མཚོན་དོན་ལོ་ཅིག་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོའི་གི་མི་ཚེ་ད་ལྟ་ལྷོད་ལྷོད་ཅིག་མཚོན་གྱི་ཡོད་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་འདི་གི་རྗེས་ལ་ནི་དུག་སྦྲུལ་སྒོར་མོ་ལབ་མཁན་ཅིག་ད་དུག་སྦྲུལ་སྒོར་མོ་ལབ་དུས་སྐབས་སུ་ད་མ་སྐྱིད་པ་དང་གྲོད་ཁོག་ཆེ་པོ། ཟས་ཀྱི་ནི་ཉག་དེ་གི་ཅིག་མི་གི་ནམ་རྒྱུན་སྐྱིད་ལ་ངན་པོ་ལབ་ཞོར་བ། འདི་འདྲས་ཀྱི་ཅིག་མཚོན་དོན་ལོ་ཅིག་མཚོན་གྱི་ཡོད་ལ། དེ་ག་ནང་བཞིན་གྱི་མ་ནུའི་རྩེ་སྐྱོགས་ལབ་མཁན་ཞོར། ད་མ་ནུའི་རྩེ་སྐྱོགས་ལབ་མཁན་ཡང་ཡ་ག་རེ་ཟེར་ན། ད་ཅིག་མི་སྐྱིད་ལ་ངན་པོ་བྱས་ནི་ཅིག་མཇིང་པ་སྐྱོ་བོ་ཅིག་བསྡད་མཁན་ལོ་ཅིག་འདི་འདྲས་ཀྱི་ག་རེ་ཟེར་ན་ཁོའི་གི་མི་གཤིས་ཀ་ལོ་དེ་འདྲ་ཅིག་མཚོན་གྱི་འདུག་ཟེར་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཡ་ཉུང་མ་ཉུང་ལབ་མཁན་ཅིག་ད་ཡ་ཉུང་མ་ཉུང་ལབ་མཁན་དེ་ད་ཡ་ག་རེ་ཟེར་ན་ཡ་མ་དཀྲུག་ཤིང་རྒྱབ། མི་ལི་མི་གཡས་གཡོན་པ་ལ་ད་ང་ཚོའི་ཁ་མང་པོ་ལོ་ཅིག་བཤད་ཅིག་དེ་འདྲས་ཀྱི་ཅིག་རྣམ་པ་ལོ་ཅིག་མཚོན་ཡས་ཀྱི། དེ་ག་ནང་བཞིན་གྱི་ལྟོགས་ལ་རྩེ་ཉུང་ལབ་མཁན་ཅིག་ད་ལྟོགས་ལ་རྩེ་ཉུང་ལབ་མཁན་འདི་གི་ད་ ག་འདྲས་ལོ་ཅིག་མཚོན་གྱི་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོས་ཀྱི་ད་དེང་ཞག་སྤྱི་ཚོགས་ལ་བྱས་ན་ཨ་ནི་གཟའ་འཁོར་ལ་ལྟ་མཁན་ཞིག་ཡོད་མ་རེད་འདུག་ག་རེ་ཟེར་ན། ཡང་མིན་ན་ང་ཚོས་ལྟོགས་ལ་ཚ་བོ་མི་གཅིག་མི་གཞན་གྱི་ལག་ནས་ཅིག་རག་ཡས་ཀྱི་བསམ་བློ་བཏང་ཡས་ད་ཁོ་ཅིག་འགོ་ཁྲིད་ཡིན་ན་ལྐོག་ཟ་ཡིན་པ་ཡིན་ན་རེད། ང་ཚོས་ཀྱི་དེ་མ་ཡིན་པ་ཡིན་ན་ཅིག་ལྟོགས་ལ་བྱས་ཅིག་རག་མ་ཡོང་བསམ་པའི་གི་དེ་འདྲའི་གི་ཅིག་བྱེད་མཁན། དེ་ག་ནང་བཞིན་འདབ་མ་རུ་ཅིག་ཡོད་རེད། འདབ་མ་རུ་འདི་གི་ད་ག་རེ་མཚོན་གྱི་ཡོད་པ་རེད་ཟེར་ན། འདབ་མ་རུ་འདི་གི་ཨ་ནི་མགོ་གཉིས་མ་མཚོན་གྱི་འདུག་ཟེར། ང་ཚོས་ཅིག་ཡིད་བརྟན་མེད་པ། ཡིད་ཆེས་མེད་པ། དེ་ག་ནང་བཞིན་གྱི་ལན་ཆགས་རྒྱབ་ཁུག་ཟེར་དུས་སྐབས་སུ་ལྕེ་ཡི་སྒང་ལ་ཡང་ལྕེ་ཆུང་ཆུང་ཙག་ཏོ་རྒྱབ་ཀྱི་ཡོད་རེད། འདི་གི་ང་ཚོས་ག་རེ་ཟེར་ན་ད་ཅིག་ང་ཚོས་ཀྱི་བྱེའུ་ཕྲུག་ཉ་ཕྲུག་ཟེར་འདི་འདྲ་ཡོད་ར། པ་ཕ་དངོས་གནས་ག་རེ་ཟེར་ན་དེ་ཁུངས་བཙན་ཟེར་དགོས་རེད། ཅིག་ཁྲིམས་མཐུན་མ་ཡིན་པ་ཟེར་དགོས་རེད། ཚུལ་མཐུན་མ་ཡིན་པ་ཟེར་ར། འདི་འདྲས་ཀྱི་སྤུ་གུ་དེ་འདྲ་ཡོང་ཡས་ཀྱི་ཉེན་ཁ། ད་དེ་ག་ནང་བཞིན་གྱི་ཟ་མ་རང་མགོ་འདི་གི་ཨ་ནི་མི་མཐུན་པོ་མེད་པ། ཁ་ས་ཁ་ལ་ཟུག་བསྡད་མཁན། འོ་འདི་འདྲས་ཀྱི་མཚོན་དོན་བག་ཚ་རང་ལ་བཟོ་ལྟ་བཟོས་བཞག་རྒྱུ་གི་དེ་འདྲས་ཀྱི་ད་མཚོན་དོན་འགའ་ཤས་ཡོད་རེད། འདི་གི་མཚོན་དོན་གཅིག་རེད། ད་ཡང་བག་ཚ་མགོ་སྐོར་རང་རྫས་འདི་གི་ནང་ལ་ནི་རྫས་དེ་འདྲ་བླུགས་བཞག་གི་རེད། ད་དེ་ཤ་བྱས་ན་ང་ཚོས་ཤོག་གུ་བླུགས་བསྡད་དགོས་ར། སྔོན་མ་ན་རྫས་རང་བླུགས་བསྡད་ཀྱི་རེད། ད་རྫས་བླུགས་ཡས་དེ་ག་རེ་བླུགས་ཀྱི་ཡོད་རེད་ཟེར་ན། འདིའི་ནང་ལ་བག་ཚ་རང་ལ་རྫས་བླུགས་ཡས་དེའི་ནང་ལ་རྡོ་དཀར་གོང་གཅིག་བླུགས་ཀྱི་རེད། རྡོ་དཀར་གོང་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སེམས་པ་དཀར་པོ་མཚོན་པའི་སྐད་ཆ་རེད། དེ་ག་ནང་བཞིན་གྱི་ང་ཚོས་ཀྱི་བལ་བླུགས་ཀྱི་རེད། བལ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བལ་འདི་གིས་མི་སྣ་རིང་པོ་གཤིས་ཀ་འཇམ་པོ། འོ་འདི་གིས་མཚོན་པའི་རྟགས་རེད། དེ་ག་ནང་བཞིན་གྱི་ང་ཚོས་ཀྱི་ད་འདིའི་ནང་ལ་འགའ་ཤས་ཀྱིས་སྐུད་པ་ནང་འགྲིམ་ཅིག་བླུགས་ཀྱི་རེད། སྐུད་པ་ནང་འགྲིམ་ཟེར་དུས་སྐབས་སུ་ད་ང་ཚོས་བློ་གྲོས་དང་འཇོན་ཐང་དང་ནུས་པ་དང་འདི་ཚང་མ་སོ་སོའི་གི་ནང་ལོགས་ལ། ཁྱིམ་ཚང་ཡིན་ན་ཁྱིམ་ཚང་གི་ནང་ལོགས། དེ་ག་ནང་བཞིན་ང་ཚོ་གི་མི་རིགས་ཡིན་ན་མི་རིགས་ཁོ་རང་ཚོ་ལ་ཕན་པ། རྒྱལ་ཁབ་ཡིན་ན་གཞུང་ཡིན་ན་སོ་སོའི་ནང་ལ་ཡ་ཅིག་ང་ཚོས་འཇོན་ཐང་སྟོན་ནུས་ཀྱི། ད་གཅིག་སྐུད་པ་ཕྱི་འགྲིམ་ལབ་མཁན་ཅིག་སྐུད་པ་ཕྱི་འགྲིམ་ཟེར་དེ་ལྟོ་ནང་ལ་ཟས། སྒོ་ང་ཕྱི་ལ་བཏང་ཟེར་མཁན་ཅིག་ང་ཚོས་དཔེར་ན་བྱ་མེད་བྱ་དེ་དཀར་པོ་ལྟོ་ནང་ལ་ཟས། སྒོ་ང་ཕྱི་ལ་བཏང་ཟེར་དེ། ཟ་སྒོ་དང་ཁེ་བཟང་ཚང་མ་ང་ཚོའི་གི་ནང་ལོགས་དེ་ལས་ཨ་ནི་ཅིག་ནུས་ཚོད་ལྕོགས་ཚོད་ཀྱི་ལས་ཀ་དང་ཕན་དེ་གཞན་པ་ལ་ཐོགས་དེ་དེ་ལ་ཨ་ནི་ང་ཚོས་ག་རེ་ཟེར་ན། སྐུད་པ་ཕྱི་འགྲིམ་ལབ་ཀྱི་རེད། ད་དེ་ག་ནང་བཞིན་གྱི་སོ་ལ་བླུགས་ཡས་ཅིག་ཡོད་རེད། སོ་ལ་འདི་གི་ཨ་ནི་མི་ག་རེ་ཟེར་ན་སེམས་པ་ནག་པོ། བསམ་པ་དཀར་པོ་མེད་པ། སེམས་ནག་ཅན་འདི་འདྲས་ཀྱི་མཚོན་དོན་རེད་དོ། དེ་ག་ནང་བཞིན་གྱི་ང་ཚོས་ཀྱི་ད་ཚྭ་ཅིག་བླུགས་ཀྱི་རེད། ཚྭ་འདི་ཡིན་པ་ན་ང་ཚོས་ཀྱི་ཅིག་རྐུབ་ལྗིད་པོ། སྒྱིད་ལ་ངན་པོ། ལས་ཀ་ཧུར་པོ་མེད་པའི་དེ་འདྲ་རེད། དེ་ག་ནང་བཞིན་གྱི་སི་པན་བླུགས་ཀྱི་རེད། སི་པན་འདི་གི་ཁ་ཚ་པོ། ཁ་ས་ཁ་ལ་ཅིག་བཤད་བཤད་བཏང་བསྡད་མཁན་བཟོ་འདྲ་ཅིག་འདུག་དེ་ག་ནང་བཞིན་བཙོང་བླུགས་ཀྱི་རེད། བཙོང་འདི་གི་ང་ཚོས་ཀྱི་ཡང་མཚོན་དོན་ལུགས་ཅིག་གཏུག་དྲི་ཚ་པོ་ཡོད་པའི་གི་རྣམ་པ་དེ་འདྲ་མཚོན་གྱི་ཡོད་རེད། དེ་ག་ནང་བཞིན་སྲན་མ་བླུགས་ཀྱི་རེད། སྲན་མ་འདི་གི་ང་ཚོས་ག་རེ་མཚོན་གྱི་འདུག་ཟེར་ན། སྲན་མ་འདི་གི་གོ་བདེ་བོ། མི་ཕན་ཚུན་གྱི་གོ་བདེ་ར་དེ་འདྲ། དེ་ག་ནང་བཞིན་གྱི་ཁུ་ལུ་ཅིག་བླུགས་ཀྱི་རེད། ཁུ་ལུ་འདི་གི་མི་སྣ་ཐུང་ཐུང་དེ་འདྲས་ཀྱི་མཚོན་གྱི་རེད། དེ་ག་ནང་བཞིན་གྱི་ཤོག་བུ་བླུགས་ཀྱི་རེད། ཡང་འགའ་ཤས་ཀྱིས་ཤོག་བུ་འདི་གི་ད་ཁུ་སིམ་སིམ་སིམ་ལ་རྐུ་མ་རྒྱག་གི་ཡོད་པའི་གི་ཅིག་མཚོན་དོན་ལུགས་ཤིག་རེད། བྱས་ཙང་འདི་འདྲས་ཀྱི་ང་ཚོས་ཀྱི་ད་མཚོན་དོན་12་གནད་འགག་ལོ་12་12་ཚུན་ཆད་བྱས་དེ་འདྲས་བླུགས་བཞག་བྱས་ད་རྫས་དེ་ད་དེ་བླུགས་བྱས་ཐུག་པ་དེ་བསྐོལ་ཡོང་དུས་སྐབས་སུ་ཨ་ནི་ནང་གི་ཁྱིམ་ཚང་དགོང་དག་ད་ང་ཚོ་དེ་རྐྱེན་གྱི་མདོས་གླུད་དེ་གཡུག་ཚར། ཨ་ནི་ཁྱིམ་མི་ཚང་མ་ཡར་ནང་ལ་འཛོམས། ཨ་ནི་ད་ཐུག་པ་མར་བསྐོལ་བྱས་ཕབ་ཀྱི་ཡོད་དེ། ཨ་ནི་ཨ་མ་གིས་ཅིག་ཐུག་པ་རེ་རེ་བྱས་ནས་ཡར་ད་དཀོན་མཆོག་ལ་ཕུལ་ཡས། དེ་ག་ནང་བཞིན་ད་རྒན་གཞོན་གོ་རིམ་བྱས་བྱས་ཐུག་པ་བླུགས་ཡོང་དུས་སྐབས་སུ་སྤྱིར་བཏང་གི་ད་ཨ་མའི་གི་ཅིག་མིག་དེ་བཀག་བྱས། ཨ་ནི་ཐུག་ཕྲུའི་ནང་ལ་ནི་ཐུག་སྐྱོགས་བརྒྱུས་བྱས། ཨ་ནི་སྐོར་ར་རྒྱག་གིན་རྒྱག་གིན་གང་བྱས་མི་རེ་རེ་ལ་ནི་ཐུག་པའི་གི་དེ་གི་ང་ཚོའི་ནང་ལོགས་ལ་རྫས་བླུགས་རྒྱུ་དེ་དང་བཟོ་ལྟ་ཡོད་རྒྱུ་དེ་རེ་རེ་ཐོན་པ་བྱེད་ཀྱི་རེད་བ། ད་ཐོན་པ་བྱས་བྱས་ཨ་ནི་གཞི་ནས་ཨ་ནི་མི་སོ་སོའི་གི་ག་རེ་ཟེར་ན་ད་ག་རེ་ག་རེ་ཐོན་གྱི་འདུག་འདི་གི་ད་ང་ཚོའི་མཚོན་དོན་གཉིས་རེད། གཅིག་ག་རེ་ཟེར་ན་གནས་ཚུལ་འདི་ཚོ་འདི་ཚོའི་གི་མཚོན་པ་འདི་གི་ཨ་ནི་འདས་པའི་གི་ལོ་ནང་ལ་མི་འདི་གི་གཤིས་སྤྱོད་འདི་འདྲས་མཚོན་དགོས་པ་དང་། གཅིག་མ་འོངས་པ་ད་དེ་ལ་ཡིད་གཟབ་བྱེད་དགོས་ཀྱི། མ་འོངས་པའི་ལོ་གསར་པའི་ནང་ལ་གནད་དོན་དེ་ལ་ཡིད་གཟབ་བྱེད་དགོས་ཀྱི། སོ་སོ་གཟབ་ནན་བྱེད་དགོས། འདས་པའི་གི་ད་མཇུག་སྡོམ་ཅིག་དང་། མ་འོངས་པ་ལ་གཟབ་ནན་བྱེད་ཀྱི་གནད་དོན་དེ་འདྲས་ཀྱི་ཅིག་མཚོན་དུས་སྐབས་སུ་ད་ཚང་མ་ལོག་གི་གཟབ་གཟབ་བྱས་ཅིག་ད་གང་བྱས་ད་ཅིག་ཡོད་རེད་བ། འོ་འདི་འདྲས་ཅིག་མཚོན་གྱི་ཡོད་རེད། ད་འདི་གི་29་གི་འདི་འདྲས་ཀྱི་ང་ཚོའི་གི་མཚོན་དོན་དེ་འདྲ་བླུགས་བྱས་ཅིག་ག་འདྲས་ཡོད་རེད། འདི་གི་གནས་སྟངས་དེ་ག་འདྲ་རེད་པས། འདི་གི་རྒྱབ་ལྗོངས་ཀྱི་དམངས་སྲོལ་གྱི་རིག་གཞུང་གི་ཐོག་ནས་འདུ་ཤེས་དང་ལྟ་སྟངས་ལུགས་དང་ག་འདྲ་འདུག་ཟེར་ན། འདི་ལ་ང་ཚོས་ཀྱི་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་རེད་བསམ་བསམ་བློ་ཅིག་དང་། མཚོན་དོན་ཤུགས་ཆེན་པོ་ཞིག་འདུག་བསམ་བསམ་བློ་ཅིག་ཡོང་གི་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན། དེ་29་གི་ཨ་ནི་འདུག་སེ་ང་ཚོས་ཀྱི་དགུ་ཐུག་འདིའི་ནང་ལ་རྫས་འདི་འདྲ་མི་འདྲ་བ་འདི་འདྲ་བླུགས་བྱས་དེ་ཡི་གི་ཅིག་ ག་རེ་བྱེད་ཀྱི་འདུག་ཟེར་ན། གཅིག་ནས་དང་པོ་དེ་ལ་ག་རེ་ཟེར་ན། འདི་29ཡི་གི་བྱེད་སྒོ་དེ་ང་ཚོས་ཀྱི་རྒྱ་ཁྱབ་ཡོངས་ལ་ཁྱབ་ཤོས་ཤོས་དམངས་གཙོ་གི་བྱེད་སྒོ་ཅིག་རེད། ད་དེ་ལ་སྔགས་པ་དང་སྐུ་ཞབས་དང་ཨ་ནི་བོན་པོ་དང་སུ་དགོས་ཅིག་གི་བྱེད་སྒོ་འདི་ནང་ལ་ནམ་རྒྱུན་ནས་ང་ཚོས་ལྷ་བསང་ལ་བཏང་ཞབས་རིམ་བྱས་ན་སྐུ་ཞབས་ལ་སྐད་བཏང་ཅིག་བྱེད་དགོས་རེད་བ། འོ་འདི་འདྲས་ཁྱོན་ནས་བྱེད་དགོས་མེད་པ། མི་སོ་སོ་གི་ནང་ལ་མི་གཅིག་ལས་བསྡད་ཀྱི་མེད་ར་གཉིས་ལས་བསྡད་ཀྱི་མེད་ར། འདི་གི་སོ་སོས་བྱེད་ཐུབ་པའི་གི་དམངས་གཙོ་གི་བྱེད་སྒོ་ཅིག་ཡིན་པའི་དུས་སྐབས་སུ། ཨ་ནི་འདས་པའི་གི་ལོ་རིང་པོ་ཅིག་ནས་ག་རེ་ཟེར་ན་ད་དེ་བྱུང་བཞག་རྒྱུ་ཅིག་ཡིན་པ་ར་འཕྲོད་ཀྱི་འདུག་བ། གཉིས་པ་འདི་འདི་གི་སློབ་གསོ་ཅིག་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་ང་ཚོས་གི་ཅིག་འདས་པའི་གི་ཅིག་ལོ་འདི་གི་ནང་ལ་སོ་སོ་ལ་དཔེ་བཤད་ན་ད་བག་ཚ་ཅིག་གི་ནང་ལ་ལན་ཆགས་རྒྱབ་དགོས་ཟེར་དེ་ཅིག་ཐོན་པ་སྐབས་སུ། ཨ་ནི་ད་བུ་མོ་ལ་ཅིག་ཡིན་པ་ན་མནའ་མ་སྤྲད་ག་ལ་ཅིག་ཡིན་པ་ན་སོ་སོ་གཟབ་གཟབ་བྱེད་དགོས་ཅིག་ག་རེ་ཟེར་ན། ཨོ་ད་ཉེན་ཁ་འདུག་ཨ་ཟེར་ཅིག་སོ་སོའི་གི་མི་ཕྱི་ལོགས་ལ་འགྲོ་དུས་སྐབས་སུ་གཟབ་གཟབ་བྱེད་ཅིག་ག་རེ་ཟེར་ན་རེད་བ། དེ་ག་ནང་བཞིན་གྱི་ཅིག་བླ་མ་དཀོན་མཆོག་ཐོན་པ་ཡིན་ན། ད་མ་འོངས་པ་མི་འདི་གིས་ང་བླ་མ་དཀོན་མཆོག་ཐོན་སོང་ཟེར། ང་ག་རེ་ཟེར་ན་ཅིག་གནད་དོན་ག་རེ་ཐུག་ན་སེམས་བཟང་པོ་སྒྲུབ་པའི་གི་དེ་འདྲས་ཀྱི་སློབ་གསོ་ཡོད་པ་དང་། ད་དེ་ལ་མི་ཚང་མ་ལོག་གི་དོ་སྣང་། རྒན་གཞོན་གོ་རིམ་ཚང་མ་གི་དོ་སྣང་། སྲོལ་རྒྱུན་གྱི་རིག་གཞུང་ལ་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་ཀྱི་མ་རེད། དེ་འདྲའི་སྤུ་གུ་དེ་ཚོས་ཡིན་ན་ལ་དགུ་ཐུག་བཏུང་བའི་གི་ལས་ཀའི་བརྒྱུད་རིམ་འདི་ནང་ལ་སྤུ་གུ་ཚང་མ་ལོ་པའི་དོ་སྣང་ལོ་ཆེ། ང་ཚོ་ཚང་མ་ལ་དོ་སྣང་ཆེ། ཨ་ནི་གསོལ་བ་ཐོན་པ་ན་སེམས་སྐྱོ་འགྲོ་ཡ་དང་། ཨ་ནི་དམ་ཆོས་ག་རེ་ཟེར་ན་དེ་བླ་མ་དཀོན་མཆོག་དང་། ཡང་མིན་ན་དམ་ཆོས་པོ་ཏི་ཐོན་པ་ན་སེམས་དགའ་འགྲོ་ཡ་གི་དང་། མིའི་དཀྱིལ་ལ་སོ་སོ་རང་གི་ཅིག་ཁ་ཐུག་ལ་འདི་འདྲས་ཅིག་དངོས་གནས་དྲང་གནས་ཡིན་མིན་ལ་མ་ལྟོས་པའི་གི་དཔེ་དེ་ཅིག་སེམས་ནང་ལ་ཅིག་ཞེད་སྣང་ཅིག་དང་དགའ་སྣང་ཅིག་རང་བཞིན་ཡོང་དུས་སྐབས་སུ། འདི་གི་སློབ་གསོ་དང་སླད་ཕྱིན་ཆད་ལ་ག་རེ་ཟེར་ན་སེམས་འགུལ་མང་པོ་ཞིག་ཐེབས་འགྲོ་ཡ་གི་དེ་འདྲས་ཀྱི་སློབ་གསོའི་རང་བཞིན་མང་པོ་ཞིག་འདུག་ལ། འདི་རྒྱ་ཁྱབ་རང་ལ་བོད་ལ་ཡོད་དུས་སྐབས་སུ་ཁྱབ་ཡོད་དུས་སྐབས་སུ་ཁོ་དམངས་གཙོ་གི་ལོ་སྟོང་ཕྲག་མང་པོའི་གོང་གི་ང་ཚོའི་གི་སློབ་གསོ་རྒྱག་སྟངས་ཅིག་འོ་འདི་འདྲས་ཀྱི་བརྒྱུད་རིམ་ཅིག་གསལ་པོ་མཚོན་འདུག་བསམ་སོང་། ད་དུས་ཚོད་མེད་དུས་སྐབས་སུ་དེ་མཚམས་བཞག་ན།